ཡིན་ན་ལང་གཤེགས་ཀྱིས་བསྡུས་པའི་མངོན་རྟོགས་རྟོགས་པས་ཁྱབ་པས། ད་ད་གིན་ང་ཚོས་འགྲེལ་པ་དོན་གསལ་གྱི་ཁྱབ་པར་འགྱུར་བའི་ལང་གཤེགས་པ་ཉིད་ཀྱིས་བསྡུས་པ་ཟེར་དུས། མཚོན་བྱ་དོན་གྱི་དགེ་འདུན་20་དགེ་འདུན་ལབ་ཀྱི་ཡོད་རེད་བ། མཚོན་བྱེད་དཔེ་ཡི་དགེ་འདུན་ལ་ལང་གཤེགས་ཀྱིས་བསྡུས་པའི་མངོན་རྟོགས་ཐོབ་ཡག་གི་ཡོད་མ་རེད། ལང་གཤེགས་ཡིན་ཐེག་ཆེན་འཕགས་པའི་མངོན་རྟོགས་ཡིན་པས་ཁྱབ་རོ། གྲུབ་མཐའ་ཞེས་བྱ་བ་ཉིད་ཀྱིས་ཟིན་པའི་ཨ་ནི་ག་རེ་ཐེག་ཆེན་འཕགས་པའི་མངོན་རྟོགས་དེ་ལམ་ཤེས་ཀྱི་མཚན་ཉིད་རེད་བ། འོ་ད་དེ་ལ་དགོས་ཁྱབ་པའི་ཕྱིར་དེ་དང་འབྲེལ་བར། ཁྱབ་པར་འགྱུར་བའི་ལང་གཤེགས་པ་ཉིད་ཀྱིས་བསྡུས་པའི་མཐོང་བའི་ལམ་སྐད་ཅིག་མ་16་ལ་བརྟེན་ནས་དད་པ་དང་། ཆོས་ཀྱི་རྗེས་སུ་འབྲང་བའི་བྱེ་བྲག་གིས་འབྲས་བུ་དང་པོ་ལ་ཞུགས་པ་རྣམ་པ་གཉིས་སོ། ད་ཡང་ཚིག་ཟིན་ལ་བཏང་པ་ཡིན་ན། མཐོང་བའི་ལམ་གྱིས་བསྡུས་པའི་སྐད་ཅིག་མ་16་ལ་བརྟེན་ནས་དད་པ་དང་ཆོས་ཀྱི་རྗེས་འབྲང་གི་བྱེ་བྲག་གིས་འབྲས་བུ་དང་པོ་ལ་ཞུགས་པ་ལ་བྱ་རྒྱུ་ཡིན་པར་ཐལ། དེ་མ་ཡིན་པར་ཐལ། དེ་འབྲས་གནས་ཀྱི་མིང་ཅན་མ་གཏོགས་ཞུགས་པའི་མིང་ཅན་མ་ཡིན་པའི་ཕྱིར། 16་པ་ལམ་རྗེས་ཤེས་ཐོབ་འགྲོ་དེ་ག་ལ་འབྲས་གནས་ཐོབ་འགྲོ་ཡིན་པའི་ཕྱིར། དེ་ཞུགས་པའི་མིང་ཅན་མ་ཡིན་པའི་ཕྱིར། དེ་དང་16་པ་ཟེར་བའི་15་ལ་གོ་དགོས་པ་ཡིན་ས་ཡོད། གསེར་ཕྲེང་ནང་དེ་ལ་ཡོང་བ། ཞེས་གསུངས་པའི་ཕྱིར། ཡང་གཞན་ཡང་། དེ་ཡིན་ན་འཕགས་པ་ཡིན་པས་ཁྱབ་པ་དང་དེ་འཕགས་པ་ཡིན་པའི་ཕྱིར། འོ་ན། རྒྱུན་ཞུགས་ཞུགས་པ་ཡིན་ན་འཕགས་པ་ཡིན་པས་ཁྱབ་པ་དང་རྒྱུན་ཞུགས་ཞུགས་པ་དེ་འཕགས་པ་ཡིན་པའི་ཕྱིར། ཁྱོད་འཕགས་པ་ཡིན་ན་ཁྱོད་ཡིན་ན་འཕགས་པ་ཡིན་པས་ཁྱབ་དགོས་པར་ཐལ་ཟེར་ན། ཁྱོད་འཕགས་པ་ཡིན་ན་ཁྱོད་ཡིན་ན་འཕགས་པ་ཡིན་པས་ཁྱབ་དགོས་པར་ཐལ། འོ་དེ། རེད་བ། འོ་ད་དུ་ཟིན་ན་གཞི་དེ་ཁྱོད་ཡིན་ན་གཞི་དེ་ཡིན་ན་ཁྱོད་ཡིན་ན་ཁྱབ་པ་དགོས་པར་ཐལ། ཨ་ནི། ཁྱོད་འཕགས་པ་ཡིན་ན་ཁྱོད་ཡིན་ན་འཕགས་པ་ཡིན་པས་ཁྱབ་དགོས་ཏེ། དགོས་དགོས་ཡིན་ན་ཐེག་ཆེན་འཕགས་པ་ཁྱོད་ཐེག་ཆེན་འཕགས་པ་ཡིན་ན་རྣམ་མཁྱེན་རྒྱུད་ལྡན་གྱི་གང་ཟག་ཡིན་པས་ཁྱབ་པར་ཐལ། ཁྱོད་རྣམ་མཁྱེན་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར། དེ་ཡིན་ཟེར་རོ། རྣམ་མཁྱེན་ཐེག་ཆེན་འཕགས་པའི་མངོན་རྟོགས་སུ་ཁས་ལེན་པ་ཡིན་ས་མ་རེད། རྣམ་མཁྱེན་ཐེག་ཆེན་འཕགས་པའི་མངོན་རྟོགས་སུ་ཁས་ལེན་པ་ལ། ཐེག་ཆེན་འཕགས་པ་རྣམ་མཁྱེན་རྒྱུད་ལྡན་གྱི་གང་ཟག་ཁས་ལེན་མི་དགོས་པ་ད་དེ་བྱ་བ་ཅི་ཕྱིར་རོ། རྣམ་མཁྱེན་དེ་ག་ལ་སོང་། ཐེག་ཆེན་འཕགས་པའི་མངོན་རྟོགས་ཡིན། དེ་ཡིན་ལབ་དགོས་རེད་བ། ལམ་ཤེས་ཡིན་ལབ་དགོས་རེད་བ། ཡིན་ན་ཡང་། རེད་བ། ཐེག་ཆེན་འཕགས་པ། རྣམ་མཁྱེན་རྒྱུད་ལྡན་གྱི་གང་ཟག་མ་ཡིན་གསུངས་རེད་བ། ཁོང་ད་དེ་འགྲིག་གི་འདུག་བྱས་ཙང་། ག་ཁྱོད་འཕགས་པ་ཡིན་ན་ཁྱོད་ཡིན་ན་འཕགས་པ་ཡིན་པས་ཁྱབ་པ་དགོས་པར་ཐལ། དེ་གཏོང་བར་ཐལ། གཞི་གང་དང་གང་ཡིན་ཆོས་དེ་ཡིན་ན། གཞི་དེ་ཡིན་ན་ཆོས་དེ་ཡིན་པས་ཁྱབ་པ་དགོས་པར་ཐལ། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། འོ་དེ་ཅི། ད་འདིར་རིགས་པ་ནི་བཏང་བ་རེད། ཁ་ཅིག་གིས། དེ་ལྟར་དགྲ་བཅོམ་འབྲས་གནས་འབྲས་གནས་བཞི་ཡིས་དྲངས་པའི་འཕགས་པ་བརྒྱད་པ་ཡིན་པའི་ཕྱིར་ཏེ་འཇུག་པ་ལས། གར་འདི་ནི་འཕགས་པ་བརྒྱད་པ་ཇི་ལྟར་ཉེ་བར་བསྟན་ཞེས་གསུངས་པས། ད་དེ་དྲངས་ཚར་བ་ཅིག་མཛོད་འགྲེལ་ལས་ཀྱང་། ཞུགས་པ་དང་འབྲས་བུ་ལ་གནས་པའི་གང་ཟག་དེ་ནི་འཕགས་པ་མ་ཡིན་པ་ནི་འཕགས་པ་མ་ཡིན་ནོ་ཞེས་བརྗོད་པར་མི་བྱའོ། མཛོད་རང་འགྲེལ་རེད་བ། ཞེས་གསུངས་པའི་ཕྱིར། གཞན་ཡང་རྒྱུན་ཞུགས་ཞུགས་པའི་མིང་ཅན་གྱི་བྱང་སེམས་དང་། བྱང་སེམས་སྦྱོར་ལམ་པའི་གི་གཞི་མཐུན་ཡོད་པར་ཐལ། ད་ལྟ་ང་ཚོ་འདི་ཁྱོད་འཕགས་པ་ཡིན་ན་ཁྱོད་ཡིན་ན་འཕགས་པ་ཡིན་པས་ཁྱབ་པ་དགོས་ན། ཨ་ནི་རང་རྒྱལ་ཡིན་ན་འཕགས་པ་ཡིན་དགོས་པར་ཐལ། ཁྱོད་འཕགས་པ་ཡིན་པའི་ཕྱིར། ཡིན་པ་འདྲ་ཁྱོད་མཚོན་བྱ་དཔེ་ཡི་དགེ་འདུན་ཡིན་པའི་ཕྱིར། འོ་ལ་དོགས་གཅོད་ཅི་ཡོད་བ། དེ་རིགས་གསུམ་ཁ་ཅིག་དེ་བཏང་ཡོད་རེད། ད་ལྟ་མ་ཡོང་རྒྱུ་ཡིན་ས་རེད་ཡ། ད་འདི་མ་ཀློག་ཞིག་དང་པོ། གཞན་ཡང་རྒྱུན་ཞུགས་ཞུགས་པའི་མིང་ཅན་གྱི་བྱང་སེམས་དང་། བྱང་སེམས་སྦྱོར་ལམ་པའི་གཞི་མཐུན་ཡོད་པར་ཐལ། ད་གིན་ང་ཚོ་གཞི་མཐུན་བཞག་དང་མེད་པའི་ས་ཡིན་པ་རིགས་པ་དེ་འགྲོ་ཡིན་པ་ད་ཁ་ཅིག་གིས་རྩོད་འོང་། རྒྱུན་ཞུགས་ཞུགས་པ་དང་། ཉན་ཐོས་སྦྱོར་ལམ་པའི་གཞི་མཐུན་ཡོད་པའི་ཕྱིར། རྟགས་ཁས། གཞན་ཡང་ཉན་ཐོས་ཀྱི་སྦྱོར་ལམ་རྟེན་བཅས་པ་ལ་གནས་པའི་ཉན་ཐོས་ཀྱི་མཁྱེན་པ་དེ། ཨ་ནི་བརྒྱད་པའི་ས་ཡིན་པར་ཐལ། ཁྱོད་དམ་བཅའ་འཐད་པའི་ཕྱིར། ཁྱོད་ཀྱི་དམ་བཅའ་འཐད་པའི་ཕྱིར། འདིར་འདི་ཞིག་དེ་མ་ཡིན་པ་དང་རིགས་ཀྱི་ས་ཡིན་པའི་ཕྱིར། དེ་ལྟར་ཉན་ཐོས་ཀྱི་སྦྱོར་ལམ་ཡིན་པའི་ཕྱིར། འོ་དེ། གཞན་ཡང་དེ་འཕགས་པ་ཡིན་པར་ཐལ། དེ་དགེ་འདུན་དཀོན་མཆོག་ཡིན་པའི་ཕྱིར། དེ་དེ་འགྲིག་གི་འདུག་བ། དེ་དང་འབྲེལ་བར་འབྲས་བུ་ལ་ཞུགས་པ་དང་། ཨ་ནི་ག་རེ་ཟེར་འབྲས་བུ་ལ་གནས་པ་དང་ཞུགས་པའི་བྱེ་བྲག་གིས་སྐྱེས་བུ་ཆེན་པོ་ད་ཁ་སང་ང་ཚོ་དྲངས་བསྡད་དེ་རེད་བ། འགྲེལ་པ་དོན་གསལ་གྱི་ལུང་དེ་རེད་ཞེས་གསུངས་པའི་ཕྱིར། གཞན་ཡང་དེ་དགེ་འདུན་དཀོན་མཆོག་ཡིན་པར་ཐལ། དེ་དབང་རྟུལ་དེ་དག་དབང་རྟུལ་དེ་དགེ་འདུན་དཀོན་མཆོག་ཡིན་པའི་ཕྱིར། དེ་ལྟར། དེ་མཚོན་བྱེད་དཔེ་ཡི་དགེ་འདུན་20་ནང་ཚན་ཡིན་པའི་ཕྱིར། འོ་ད་དེར་མཚོན་བྱེད་དཔེ་ཡི་དགེ་འདུན་20་པའི་ནང་ཚན་ཡིན་ན། དགེ་འདུན་དཀོན་མཆོག་ཡིན་པས་ཁྱབ་རོ། དེ་ལྟར་དེ་20་གི་ཐོག་མ་ཡིན་པའི་ཕྱིར། དེ་ཐོག་མ་ཡོད་པའི་ཕྱིར། ད་དེ་རྩོད་པ་འདིར་བཞིན་ཏེ་ཁོ་ན་རེ། ད་ད་གིན་རྒྱུན་ཞུགས་ཞུགས་པ་ཡིན་ན་འཕགས་པ་ཡིན་པས་ཁྱབ་སྟེ། ཁྱོད་འཕགས་པ་ཡིན་པའི་ཕྱིར་ལབ་རོ་བ། ད་ཁྱོད་འཕགས་པ་ཡིན་ན་ཁྱོད་ཡིན་ན་འཕགས་པ་ཡིན་དགོས་པར་ཐལ། འཕགས་པ་ཡིན་པས་ཁྱབ་པ་དགོས་པར་ཐལ། དགོས་ན་ཁ་ཅིག་འདི་རྩོད་འོང་ཞེ་ན་རང་སངས་རྒྱས་ཡིན་ན་འཕགས་པ་ཡིན་དགོས་པར་ཐལ། དེ་འཕགས་པ་ཡིན་པའི་ཕྱིར། འདི་ཁ་ཅིག་རྟགས་གསལ་ཚ་པོ་འདི་བཏང་ལ། རང་སངས་རྒྱས་ཡིན་ན་འཕགས་པ་ཡིན་དགོས་པར་ཐལ། ཁྱོད་འཕགས་པ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་ལ་ཁྱོད་ད་གིན་རྒྱུན་ཞུགས་ཞུགས་པ་ཡིན་ན་འཕགས་པ་ཡིན་པས་ཁྱབ་སྟེ། ཁྱོད་འཕགས་པ་ཡིན་པའི་རྟགས་བཀོད་པ་རེད། འོ་དེ་རེད་དེ། ཨ་ནི་རང་སངས་རྒྱས་ཡིན་ན་འཕགས་པ་ཡིན་དགོས་པར་ཐལ། དེ་འཕགས་པ་ཡིན་པའི་ཕྱིར། འཕགས་པ་ཡིན་པར་ཐལ། དེ་རྩོད་གཞི་དཔེ་ཡི་དགེ་འདུན་ཡིན་པའི་ཕྱིར། ཡིན་པར་ཐལ། བསིལ་རོ་དང་ནི་ཉེར་ཞིའོ་ཞེས་གསུངས་པའི་ཕྱིར། རེད་བ། དེར་ཐལ། དེ་ཡི་དམིགས་བྱེད་ཀྱི་བྱང་སེམས་དེ་དེ་ཡིན་པའི་ཕྱིར། དེའི་འོག་ཏུ་རང་སངས་རྒྱས་དེ་ཉེར་ཞིའོ་ཞེས་གསུངས་པའི་ཕྱིར་ལ། གཞན་ཡང་དེ་འཕགས་པ་ཡིན་པར་ཐལ། དགེ་འདུན་དཀོན་མཆོག་ཡིན་པའི་ཕྱིར་ཏེ། རང་སངས་རྒྱས་དང་ལྷན་ཅིག་རང་སངས་རྒྱས་དང་ལྷན་ཅིག་བརྒྱད་པ་ཞེས་གསུངས་པའི་ཕྱིར་ཞེ་ན། ད་རང་ལུགས་ཀྱི་ལན་ག་རེ་བརྒྱབ་བཞག་མི་མཚུངས་ཏེ། ཉེར་ཞིར་ཞུགས་པ་འཕགས་པ་ཡིན་པ་དབུ་མ་འཇུག་པ་དང་མཛོད། ཨ་ནི་ག་རེ་དེ་གི་འགྲེལ་པ་དོན་གསལ་ཡིན་པ་སོགས་ལས་བཤད་ཅིང་། རང་སངས་རྒྱས་འཕགས་པ་ཡིན་པ་མཁས་པ་སུས་ཀྱང་མ་བཤད་པའི་ཕྱིར་དང་། དེ་རེད་ད། རང་སངས་རྒྱས་འཕགས་པ་ཡིན་པའི་ཕྱིར་ཨ་ད་བསིལ་རོ་དང་ནི་ཉེར་ཞིའོ་གསུངས་དུས་རང་སངས་རྒྱས་འཕགས་པ་ཡིན་པ་བཤད་པའི་ཕྱིར། ད་ཆ་གཏོང་དགོས། ཨ་ནི་རང་སངས་རྒྱས་འཕགས་པ་ཡིན་རྒྱུན་ཞུགས་ཞུགས་པ་འཕགས་པ་ཡིན་པ་ག་པར་བཤད་ཡོད་རེད། དེ་ལ་དབང་པོ་རྟུལ་དང་གནས་པོ་དག་ཟེར་དུས་རྒྱུན་ཞུགས་འཕགས་པ་ཡིན་པ་བཤད་པ་ལབ་དགོས་ར་ཡིན་དེ་རེད་བ། གཅིག་པ་རེད་དེ། མཚོན་བྱ་དཔེ་ཡི་དགེ་འདུན་ལ་འཕགས་པ་ཡིན་དགོས་ལབ་ཚར་བ། དེ་ན་དེ་བསིལ་རོ་དང་ནི་ཉེར་ཞིའོ་ཟེར་དུས་མཚོན་བྱ་དཔེ་ཡི་དགེ་འདུན་20་གྲངས་ཀ་འགྲིག་པ་རེད། གྲངས་ཀ་འགྲིག་ཡོང་དུས་བསིལ་རོ་རང་སངས་རྒྱས་འགྲིག་པ་རེད། བསིལ་རོ་རང་སངས་རྒྱས་ཡིན་ན་འཕགས་པ་ཡིན་པས་ཁྱབ་དང་། ཆོས་འཕགས་པ་ལ་བཞག་ཡི་ཕྱིར། ད་ས་དེར་དེ། ད་ཡིན་ནའི་རང་ལུགས་ཀྱི་མི་མཚུངས་ཏེ། རྒྱུན་ཞུགས་ཞུགས་པ། ཨ་ནི་འཕགས་པ་ཡིན་པ་འཇུག་པ་དང་མཛོད་འགྲེལ་སོགས་ལས་བཤད་ཅིང་། རང་སངས་རྒྱས་འཕགས་པ་ཡིན་པ་མཁས་པས་སུས་ཀྱང་མ་བཤད་པའི་ཕྱིར་དང་། མཚོན་ད་འདི་རེད། མཚོན་བྱ་དཔེ་ཡི་དགེ་འདུན་20་ཡི་ནང་ཚན་གྱི་རང་སངས་རྒྱས་ཡིན་ན་འཕགས་པ་ཡིན་པས་ཁྱབ་པའི་ཕྱིར། ད་བྱས་ཙང་དེ་ཟིན་པར་ཐལ། མཚོན་བྱ་དཔེ་ཡི་དགེ་འདུན་20་ནང་ཚན་དུ་གྱུར་པའི་རང་སངས་རྒྱས་ཡིན་ན་འཕགས་པ་ཡིན་པས་ཁྱབ། ཕྱི་མ་དེ་དག་རང་སངས་རྒྱས་ཡིན་ན་དེའི་ནང་ཚན་གྱི་རང་སངས་རྒྱས་ཡིན་པས་མ་ཁྱབ་པའི་ཕྱིར། ད་དེ་ལབ་དགོས་ཀྱི་རེད་བ། དེ་ལབ་པ་ཡིན་ན་ནི་རང་ལུགས་དེ་ལབ་པ་ཁ་ཅིག་བྱས་ཙང་དེ་ཟིན་པ་ཡིན་ན་རང་ཨ་ནི་དེ་གཅིག་པ་རེད་བ། ཁ་ཅིག་སུ་རྟགས་གསལ་བཏང་པ་ཡིན་ན། དགེ་འདུན་20་ནང་ཚན་ལ་གྱུར་པའི་རྒྱུན་ཞུགས་ཞུགས་པ་ཡིན་ན་འཕགས་པ་ཡིན་པས་ཁྱབ་ཀྱི་རེད། ཉེར་ཞིར་ཞུགས་པ་ཡིན་ན་འཕགས་པ་ཡིན་པས་མ་ཁྱབ་པར་ཐལ། མཚུངས་པའི་ཕྱིར། གཏོང་ཡོང་གི་རེད། མིང་གི་སོ་ཡང་གཏོང་ཡོང་གི་རེད་བ། རང་ལུགས་ཀྱི་བྱས་ཙང་ག་རེ་ཟེར་རེད། མཚོན་བྱ་དཔེ་ཡི་དགེ་འདུན་ད་བསིལ་རོ་དང་ནི་ཉེར་ཞིའོ་གསུངས་ཡོང་དུས་མཚོན་བྱ་དཔེ་ཡི་དགེ་འདུན་20་བགྲངས་ཡོང་དུས། དེ་བགྲངས་འདུག་བ་ཟེར་དུས་བསིལ་རོ་རང་སངས་རྒྱས་དེ་མཚོན་བྱ་དཔེ་ཡི་དགེ་འདུན་20་རེད་བ། ད་ནི་བསིལ་རོ་རང་སངས་རྒྱས་ཀྱི་མིང་ཅན་དེ་ཡང་མཚོན་བྱ་དོན་གྱི་དགེ་འདུན་རེད་བ་ཨ་ལ། རེད་བ། ད་མཚོན་བྱ་དཔེ་ཡི་དགེ་འདུན་ནང་བསིལ་རོ་རང་སངས་རྒྱས་བགྲངས་ཡོང་དུས་བྱས་ཙང་དགེ་འདུན་20་ནང་ཚན་དུ་གྱུར་པའི་བསིལ་རོ་རང་སངས་རྒྱས་དེ་ལ་འཕགས་པ་རེད། ཁྱེད་རང་བསིལ་རོ་རང་སངས་རྒྱས་འཕགས་པ་མ་རེད། ད་བྱས་ཙང་དེ་འདྲ་ཟིན་དགོས་ཀྱི་འདུག་འདུག་ཕྱི་མ་དེ་དག་རང་སངས་རྒྱས་ཡིན་དེའི་ནང་ཚན་གྱི་རང་སངས་རྒྱས་ཡིན་པས་མ་ཁྱབ་པའི་ཕྱིར། ད་ཉན་ཐོས་ཀྱི་ས་ཡིན་ན་ད་དམན་པའི་ས་བརྒྱད་ཟེར་ཡ་ཅིག་ཡོད་རེད་དེ། ཉན་ཐོས་ཀྱི་ས་ཡིན་ན་དམན་པའི་ས་བརྒྱད་ཀྱི་ནང་ཚན་གྱི་ཉན་ཐོས་ཀྱི་ས་ཡིན་པས་མ་ཁྱབ་པའི་ཕྱིར། མ་གྲུབ་ན་ལགས་ཀྱི། ད་དུ་དོགས་གཅོད་བྱེད་ཐུབ་ན་ཡག་པོ་འདུག་བ། ད་ཁ་ཅིག་མཚན་ཉིད་བཞི་པ་དེ་རེད། རྟོག་པ་ཀུན་གཞི་སྤངས་པས་རབ་ཏུ་བྱུང་བའི་དགེ་སྦྱོང་གི་འབྲས་བུ་ཐོབ་ཕྱིར་དུ་བརྩོན་བཞིན་པའི་ཞུགས་པའི་གང་ཟག་ཟེར། ད་ཞུགས་པའི་གང་དེ་ཁ་སང་ང་ཚོ་ཀློག་ཚར་ཡིན་པ། རྒྱུན་ཞུགས་ཞུགས་པ་ལ་ཉན་ཐོས་འཕགས་པ་ཡིན་དགོས་རེད་དགོས་མ་རེད། མཚོན་བྱ་དོན་གྱི་རྒྱུན་ཞུགས་ཞུགས་པའི་གི་མིང་ཅན་དེ་རེད་བ། ལ་དོན་ན་རྒྱུན་ཞུགས་ཞུགས་པའི་གི་མིང་ཅན་དེ་རྒྱུན་ཞུགས་ཞུགས་པ་དངོས་རེད་བཏགས་པ་བ་རེད། ཟེར་དུས་ཁ་སང་ང་ཚོ་གསེར་ཕྲེང་རྣམ་བཤད་ཡིག་ཆ་བྱེད་ཀྱི་ཡིན་ན་བཏགས་པ་བ་རེད། རྣམ་བཤད་རྟོག་གེའི་སྣང་བ་བྱེད་ཀྱི་ཡིན་ན་དངོས་བཞག་དགོས་རེད། ད་གལ་སྲིད་ཞུས་ཚར་ཡིན་པ། ད་འདིར་ཡང་ཅོ། དེ་གཅིག་བྱས། ཡ་ད་འགྲིག་གི་འདུག་མཚན་ཉིད་དེ་ལ་ད་ཁ་ཅིག་གིས་རྩོད་པ་ཞིག་རྩོད་པར་དེ་ལ་ཡང་། ཡང་ཅོ་དེ་ལ་ཡང་ཁ་ཅིག་གིས་མཚན་ཉིད་ཀྱང་ཁ་ཅིག་གིས་ནང་ཕན་ཚུན་རྩོད་པ་རེད་དོ། ད་རང་ལུགས་ཀྱི་མཚན་རྩོད་པ་དེ་འོག་ལ་ཡོང་གི་རེད། མཚན་ཉིད་མི་འཐད་པ་ཐལ་བ་དེ་འོག་ལ་ཡོང་གི་རེད། དེ་ལ་ཁ་ཅིག་རང་རྒྱལ་གྱི་རྒྱུན་ཞུགས་ཞུགས་པ་ཆོས་ཅན་ལ་ད་དེ་རེད་ད། དེ་ལྟར་རྒྱུན་ཞུགས་ཞུགས་པ་ལ་ཨ་ནི་རྒྱུན་མཐའི་འཕགས་པ་ཡིན་པས་ཁྱབ་ཀྱི་མ་རེད། རང་རྒྱལ་གྱི་རྒྱུན་ཞུགས་ཞུགས་པ་ཡོད་རེད། ཐེག་ཆེན་གྱི་རྒྱུན་ཞུགས་ཞུགས་པ་ཡོད་རེད། ཁ་སང་ང་ཚོ་སྤྱི་དོན་ནས་དྲངས་ཡིན་པ། འདུག་སེ། འདུག་སེ། ད་ག་ནང་བཞིན་གྱི་གསེར་ཕྲེང་ནང་ལ་ཡང་ཉན་ས་གི་ལུང་དྲངས་ནས་ཨ་ནི་ཁོ། ཉན་རང་གཉིས་ཀ་ལ་ཡང་ཞུགས་གནས་བརྒྱད་ཀྱི་རྣམ་གཞག་ཡོང་གི་རེད། ག་རེ་ཟེར་ན། བསྒོམ་བྱ་དང་སྤང་བྱ་མཚུངས་པ་རེད་ཟེར་འདུག་མངོན་རྟོགས་ཀྱི་རིགས་ཡང་མཚུངས་པ། ཨ་ནི་ག་རེ་རེད། སྤང་བྱ་གི་རིགས་ཡིན་ན་གང་ཟག་གི་བདག་འཛིན་གཅིག་པ་རེད། ཉན་ཐོས་དང་རང་རྒྱལ་གཉིས་གསུང་གི་རེད་དོ། འོ་དེ་རྩོད་པ་ཚིག་ག་ཚད་ང་ཚོ་འགྲོ་ཚར་ཡི། ད་འདི་ཡང་བསྐྱར་མི་དགོས་པ་བྱེད། བྱས་ཙང་། འདི་ལ་ཁ་ཅིག་རང་རྒྱལ་གྱི་རྒྱུན་ཞུགས་ཞུགས་པ་ཆོས་ཅན། རྒྱུན་ཞུགས་ཞུགས་པ་ཡིན་པར་ཐལ། ཡིན་པར། ག་རེ་མཚན་ཉིད་དུ་བ་ཐོབ་པ་ཀུན་ཆོས་སུ་སྨྲ་བའི་རབ་ཏུ་ཕྱེ་བའི་དགེ་སྦྱོང་ཆོས་ཀྱི་འབྲས་བུ་ཐོབ་ཕྱིར་བརྩོན་བགྱིད་པའི་གང་ཟག་ཡིན་པར་ཐལ་ཟེར་ན་མ་རེད་བ། རང་རྒྱལ་གྱི་བར་ཆད་མཐོང་ལམ་བར་ཆད་མེད་ལམ་དེ་ད་ཆོས་ཅན་དེ་ཡིན་ཡང་དེ་ཡིན་རེད་དེ། དེ་གི་གཟུང་འཛིན་རྫས་གཞན་གྱིས་གྲུབ་པར་འཛིན་པའི་འཛིན་པ་ཀུན་བཏགས་སྤང་བྱ་གཙོ་བོ་བྱེད་ཀྱི་ཡོད་རེད་མ་གཏོགས་གང་ཟག་གི་བདག་འཛིན་སྤང་བྱ་གཙོ་བོ་བྱེད་ཀྱི་མ་རེད་བ། འོ་འདུག་ཀུན་བཏགས་སྤང་བྱ་གཙོ་བོ་བྱེད་ཀྱི་མ་རེད། ཅེས་མཚོན་བྱ་དེར་ཐལ། ག་རེ་མཚན་ཉིད་དེར་ཐལ་མཚོན་བྱ་དེའི་རྒྱུན་ཞུགས་ཞུགས་པ་ཡིན་པའི་ཡིན་པར་ཐལ། དེ་ཡོད་པའི་རང་རྒྱལ་ལ་རྒྱུན་ཞུགས་ཞུགས་པ་ཡོད་པའི་ཡོད་པར་ཐལ། རང་རྒྱལ་ལ་ཞུགས་གནས་བརྒྱད་ཀྱི་རྣམ་གཞག་འཐད་པའི་ཕྱིར་ན་དེར་ཐལ། འཐད་པར་ཐལ། རང་རྒྱལ་དགྲ་བཅོམ་དགྲ་བཅོམ་འབྲས་གནས་ཡིན་པའི་ཕྱིར། ད་ཁ་སང་ང་ཚོས་དགེ་སྦྱོང་ཚུལ་ནི་དྲི་མེད་ལམ་ཟེར་དུས་དགེ་སྦྱོང་གི་ཚུལ་དང་དྲི་མེད། དགེ་སྦྱོང་ཚུལ་ནི་དྲི་མེད་ལམ་ཟེར་དུས་དགེ་སྦྱོང་ཚུལ་གྱི་འབྲས་བུ་ངོས་བཟུང་བ་ཟེར་དུས་དགེ་སྦྱོང་ཚུལ་དེ་བར་ཆད་ཉིད་དེ་བཞིན་མཐོང་ལམ་བར་ཆད་མེད་ལམ་དང་རྒྱུན་མཐའ་བར་ཆད་མེད་ལམ་དགེ་སྦྱོང་གི་ཚུལ་དང་སྐད་ཅིག་གཉིས་པ་རྣམ་གྲོལ་ལམ་དེ་དགེ་སྦྱོང་ཚུལ་གྱི་འབྲས་གནས་ཡིན་ས་འདུག་ད་ག་ཟེར་འདིའི་འོག་ལ་སྐབས་གཉིས་པ་ཡིན་པ། སྐབས་གཉིས་པའི་སྤྱི་དོན་མ་རེད་པས། དེ་ནས་སིལ་བུ་ཅིག་ཡོད་ཨ། ད་དེ་ཚོ་ཡར་ཏོག་ཙམ་ད་གཟོད་བཏང་དགོས་རེད། དགྲ་བཅོམ་འབྲས་གནས་ཡིན་པའི་ཕྱིར། ཡིན་པར་ཐལ། དེ་དགྲ་བཅོམ་པ་ཡིན་པའི་ཕྱིར་ན་ལན་ག་རེ་བརྒྱབ་སོང་། ད་དེའི་འོག་ལ་ང་ཚོ་དགྲ་བཅོམ་གོ་གི་འདུག་ལ་ཡང་། ཨ་ནི་དགྲ་བཅོམ་འབྲས་གནས་ཡིན་པར་ཐལ། དགྲ་བཅོམ་འབྲས་བུ་ལ་གནས་པའི་ཕྱིར། ཡིན་པ་ཟེར་ན་ལན་ག་རེ་བརྒྱབ། ཁྱབ་པ་མ་བྱུང་། དགྲ་བཅོམ་པའི་འབྲས་བུ་ལ་གནས་ན་དགྲ་བཅོམ་འབྲས་གནས་ཡིན་པས་མ་ཁྱབ། དགྲ་བཅོམ་འབྲས་གནས་ཡིན་ན་ཉན་ཐོས་དགྲ་བཅོམ་ཡིན་པས་ཁྱབ་པའི་ཕྱིར། གསུངས་ཡོད་བ། ད་འདི་ཚོ་བ་དོགས་གཅོད་བྱེད་དགོས་རེད་ད། བྱས་ཙང་མ་ཁྱབ། དགྲ་བཅོམ་པའི་འབྲས་བུ་ལ་གནས་ན། གང་ལྟར་དེ་ན་དགྲ་བཅོམ་ཡིན་ན་དགྲ་བཅོམ་འབྲས་གནས་ཡིན་པས་མ་ཁྱབ། གོང་དུ་འདོད་མི་ནུས་ཏེ། གོང་དུ་འདོད་མི་ནུས་ཏེ་ཟེར་ཏེ། རང་རྒྱལ་གྱི་རྒྱུན་ཞུགས་ཞུགས་པ་ཡོད་པ་འཐད་ཀྱི་མ་རེད། དེ་ན་འདོད་མི་ནུས་ཏེ། གང་ཟག་གི་བདག་འཛིན་ཀུན་བཏགས་སྤང་བྱ་གཙོ་བོ་མི་བྱེད་པའི་ཕྱིར། དེ་རེད་བ། དེར་ཐལ་མི་བྱེད་དེ། ག་ལ་སོང་། ཨ་ལས་ཁ་ཅིག་གི་རེད་བ་གོང་དུ་འདོད་མི་ནུས་ཏེ། འོ་ན་དེ་ཁ་འདི་ད་ལྟ་ཁ་ཅིག་གིས་རྩོད་པ་རེད་ད། ཁ་ཅིག་གིས་ཁ་ཅིག་ཅིག་ལ་རྩོད་པ་རྩོད་དེ་རེད་བ། རང་རྒྱལ་རྒྱུན་ཞུགས་ཞུགས་པ་དེ་གི་ཐོབ་པ་མཚན་ཉིད་དེ་ཡིན་པ་མཚོན་བྱ་དེ་ཡིན་པ་རྟགས་སུ་བཏང་བ་རེད། ད་ཁོའི་མཚན་ཉིད་དེ་ཡིན་ཟེར་བ་རེད། ཁ་ཅིག་ཅིག་གིས། ཐོབ་པ་ཀུན་ཆོས་སུ་སྤངས་པའི་རབ་ཏུ་ཕྱེ་བའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཐོབ་བཞིན་དུ་བརྩོན་བགྱིད་པའི་ཞུགས་པའི་གང་ཟག་ཁ་ཅིག་ཅིག་ཁ་ཅིག་ཅིག་རྟགས་སུ་བཏང་དེ་དེ་ལ་ད་ལྟ་རང་ལུགས་ཀྱི་རྩོད་ལན་མ་རེད། བྱས་ན་དེ་གོང་དུ་འདོད་མི་ནུས་ཏེ། གང་ཟག་གི་བདག་འཛིན་སྤང་བྱ་ཀུན་བཏགས་སྤང་བྱ་གཙོ་བོ་མི་བྱེད་པའི་ཕྱིར་ཟེར་འདུག་བྱས་ན་རང་རྒྱལ་གྱི་གང་ཟག་འཛིན་སྤང་བྱ་གཙོ་བོ་བྱེད་ཀྱི་མ་རེད་བ། འོ་དེ། ད་ཟེར་བ་ད་རང་ལུགས་བཞིན་ལས་ཟེར་བ་མི་འཐད་དེ། རང་རྒྱལ་ལ་ཞུགས་གནས་བརྒྱད་ཀྱི་རྣམ་གཞག་སུས་ཀྱང་བཤད་པ་མེད་པའི་ཕྱིར། རང་རྒྱལ་ལ་རྣམ་གཞག་སུས་ཀྱང་བཤད་པ་ཡོད་པར་ཐལ། མེད་པ་མ་ཡིན་པར་ཐལ། འཕགས་པ་ཐོགས་མེད་ཀྱིས་བྱང་ས་ལས་གསུངས་པའི་ཕྱིར། ད་ཁ་སང་ང་གསེར་ཕྲེང་གི་ལུང་དྲངས་ཡིན་པ། འོ་འདུག་སེ། ཞེས་གསུངས་པའི་ཕྱིར་ལུང་དུ་དྲངས་པར་ཐལ། ཡ་ད་དེའི་སྐོར་ལ་ང་ཚོ་ཁ་སང་ཕལ་ཆེར་ཟིན་མཚམས་འདི་ལ་ཞུས་ཚར་ཡིན་པ་འདྲ་ཞིག་ཡོད་དྲན་སོང་། ད་མི་དགོས་པ་ཟིན་མཚམས་དེ་ཚོ་མི་དགོས་པ་ཞིག་སློབ་ཚན་ཡིན་དྲན་སོང་མ་རེད་པས། ཡ་ད་དེ་ཚོ་མི་དགོས་པ་ཞིག་ཡ། ཁ་ཅིག་ད་ནི་བ་ལོག་ཅིག་རང་རྒྱལ་ལ་ཞུགས་གནས་ཀྱི་རྣམ་གཞག་མི་བྱེད་ཟེར་བ་མི་འཐད་དེ། རང་རྒྱལ་གྱི་མཐོང་ལམ་བར་ཆད་མེད་ལམ་དང་། རང་རྒྱལ་གྱི་སྒོམ་ལམ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ལ་གནས་པའི་གང་ཟག་རྣམས་དགེ་སྦྱོང་ཚུལ་གྱི་འབྲས་བུ་ལ་ཞུགས་པ་དང་། རང་རྒྱལ་གྱི་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་གང་ཟག་དང་རང་རྒྱལ་དགྲ་བཅོམ་པ་རྣམས་དགེ་སྦྱོང་ཚུལ་གྱི་འབྲས་བུ་ལ་གནས་པའི་གང་ཟག་ཡིན་པའི་ཕྱིར། རྟགས་དེར་ཐལ། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དང་། རྒྱུན་མཐའ་བར་ཆད་མེད་ལམ་ལ་གནས་པའི་གང་ཟག་རྣམས་དགེ་སྦྱོང་ཚུལ་གྱི་འབྲས་བུ་ལ་ཞུགས་པ་དང་། ད་ནང་བཞིན་གྱི་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་དང་། དེ་ང་ཚོ་སྤྱི་དོན་ནས་འགྲོ་ཚར་ཡིན་པ། སྣང་མཆེད་ལ་གནས་པའི་གང་ཟག་རྣམས་དགེ་སྦྱོང་ཚུལ་གྱི་འབྲས་བུ་ལ་གནས་པ་ཡིན་པའི་ཕྱིར། སྤྱི་དོན་ནང་ལ་བྱས་ན་དགེ་སྦྱོང་ཚུལ་གྱི་འབྲས་གནས་ཡིན་ཟེར་ཡིན་དྲན་སོང་ད། དགེ་སྦྱོང་གི་ཚུལ་དང་དགེ་སྦྱོང་ཚུལ་གྱི་ག་རེ། འོ་འབྲས་གནས་སུ་ཆགས་དགོས་ཏེ། བྱས་ན་ད་ལྟ་ང་ཚོ་ཐག་ཆོད་ནང་བྱས་ན་དགེ་སྦྱོང་ཚུལ་གྱི་འབྲས་བུ་ལ་གནས། དགེ་སྦྱོང་ཚུལ་གྱི་འབྲས་གནས་མ་ཡིན་ཟེར་དགོས་འདྲ་ཞིག་འདུག་བ། ད་འདི་གཉིས་ཀ་དོན་ཡིན་དགོས་ན་དགེ་སྦྱོང་ཚུལ་གྱི་འབྲས་བུ་ལ་གནས་པའི་ཕྱིར་ཏེ་རྣམ་བཤད་ལས། དེ་ཡང་བཟོད་པ་ལ་གནས་པའི་ཚེ་ཞུགས་པ་དང་། ཤེས་པ་ལ་གནས་པའི་ཚེ་འབྲས་གནས་ཀྱི་རྣམ་གཞག་འཐད་ལ་ཟེར། དེ་ལ་ཞུགས་པ་ལ། བཟོད་པ་ལ་གནས་པའི་ཚེ་ཞུགས་པ་དང་ཤེས་པ་ལ་གནས་པའི་ཚེ་འབྲས་གནས་ཀྱི་རྣམ་གཞག་འཐད་པར་ཐལ། དེས་ན། ཨ་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན་ཞུགས་པ་ཡིན་པར་ཐལ། བཟོད་པ་ལ་གནས་པའི་ཕྱིར། ད་ནི་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་དེ་ཆོས་ཅན། ཡང་འབྲས་གནས་ཡིན་པར་ཐལ། ཤེས་པ་ལ་གནས་པའི་ཕྱིར། ད་གིན་ང་ཚོས་འབྲས་བུ་ལ་གནས། འབྲས་གནས་མ་ཡིན། དགྲ་བཅོམ་འབྲས་གནས་ཡིན་པར་ཐལ། དགྲ་བཅོམ་པའི་འབྲས་བུ་ལ་གནས་པའི་ཕྱིར་ལན་ག་རེ་བརྒྱབ་སོང་། འོ་དེ། དེ་ཚོ་རྟགས་གསལ་བཏང་དགོས་འདུག་དོགས་གཅོད་བྱེད་དགོས། ད་ག་ཚོད་དོགས་གཅོད་བྱེད་ཐུབ་ན་ཡག་ག་ཡོད་རེད་དེ། དཔེ་ཆ་དེ་ཤེས་ཡ། ཤེས་མྱོང་རུང་བ། དཔེ་ཆ་དེ་ཡག་པོ་ཡོང་དགོས་རེད་དེ། དོགས་པ་མེད་ན་དེ་འདྲའི་ཚར་རེད་ད། བྱས་ཙང་ཁ་ཤས་དེ་འདྲ་ལབ་ཡ་ཡོད་བ། ང་ཚོ་ལེགས་བཤད་སྙིང་པོ་མགོ་ནས་མཐའ་བར་དུ་ཀློག་ཡིན། རྟགས་གསལ་སྤྱི་ལ་མི་འགྲོ་ཟེར་ཡ་གཅིག་ཡང་ཁ་ཤས་ཀྱིས་དེ་ཟེར་ཡ་ཡོད། ལམ་རིམ་ཆེན་མོ་མགོ་ནས་ཐར་པ་ལ་རྟགས་གསལ་སྤྱི་ལ་མི་འགྲོ་ཟེར། འོ་དེ་ནང་བཞིན་ཆགས་སོང་ན་དེ་ནས་དཔེ་ཆ་ཤེས་ཀྱི་མ་རེད། དེ་ནི་ད་གཙོ་བོ་དཔེ་ཆ་ཤེས་ཡ་དེ་ང་ཚོ་འོ་ཡ་དོགས་པ་ཡ་སློང་བྱས་ནས་ཨ་ནི་གཞུང་དོན་ལ་ཕར་དཔྱད་དགོས་ཀྱི་རེད། འོ་འདུག་སེ་ང་ཚོ་གཞུང་ཆེན་བཀའ་པོད་ལྔ་དེ་ཚང་མ་རིགས་ལམ་རིགས་པའི་ལམ་ནས་བཟོ་ག་བཟོ་བཟོ་ནས་བཅུག་ཡོད་རེད། བྱས་ན་དེ་རིགས་པའི་ལམ་གྱི་ཐོག་ནས་ཨ་ནི་ག་དཔྱད་དེ་འགྲོ་དགོས་རེད། དེ་མ་དཔྱད་ན་གཞུང་འགྲེལ་གཏན་ལ་འབེབས་ཐུབ་ཀྱི་མ་རེད། འོ་ན་འདུག་སེ་བྱས་ན་འདི་ཐུན་མོང་མ་ཡིན་པ་ད་འགྲོ་སྟངས་ཅིག་རེད་དེ། དེ་དང་འདི་ལ་ཡ་འགྲེལ་བཤད་གཅིག་པོ་གིས་ཕན་གྱི་མ་རེད། བྱས་ན་སུམ་རྟགས་ཀྱི་བརྡ་སྤྲོད་ཀྱི་རིག་པ་གཅིག་པོ་གཅིག་གིས་མར་འགྲེལ་བཤད་རྒྱག་ཡ་དེ་གིས་ཐ་སྙད་རིག་པའི་གི་ད་ཐ་སྙད་རིག་པ་ཟེར་ན་དེ་འདྲའི་གི་ཁོ་གཞུང་དོན་དཔོག་ཐུབ་ཀྱི་ཡོད་རྒྱུ་རེད་མ་གཏོགས། ང་ཚོ་གཞུང་ཆེན་མོའི་གི་ད་འོ་ད་མདོ་སྔགས་རིག་གནས་དེ་ད་མདོ་སྔགས་ཡོངས་སུ་རྫོགས་པ་ཟེར་རིག་གནས་དགོས་ཡ་མི་འདུག་བྱས་ན་གཞུང་ཆེན་པོའི་གི་མདོ་སྔགས་ད་གཞུང་ཆེན་པོའི་གི་གཞུང་གང་ཡིན་པ་དེ་ལ་ངེས་པར་དུ་རིགས་པའི་ལམ་ནས་བརྟག་དཔྱད་ཀྱི་ཐོག་ནས་གཞུང་འགྲེལ་གཏན་ལ་འབེབས་དགོས་རེད་མ་གཏོགས་ཁོ་བརྡ་སྤྲོད་ཀྱི་འགྲོས་ཙམ་གྱིས་གོ་བ་ཙམ་གྱིས་ཁོ་གཞུང་འགྲེལ་གཏན་ལ་འབེབས་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་བྱས་ན་གཞུང་ཆེན་མོ་ཚང་མ་ག་རེ་ནང་ལ་མར་བླུགས་ཡོད་རེད་ཟེར་དུས་བླུགས་ས་གི་སྣོད་ནས་མར་བཟོས་ནས་རིགས་པའི་རིགས་ལམ་གྱི་ཐོག་ནས་འགྲོས་ཀྱི་ཐོག་ནས་མར་བླུགས་ཡོད་རེད་བཟོས་ཡོད་རེད། བྱས་ན་དེ་རིགས་ལམ་དགོས་ཡ་དཔེ་གལ་ཆེན་པོ་རེད་དོ། བྱས་ན་གསར་པ་སྐབས་ལ་ཡང་བསྡུས་གྲྭ་བློ་རིག་རྟགས་རིག་དེ་འདྲའི་སྐབས་ལ་ཡང་ངེས་པར་དུ་རིགས་ལམ་ཡག་པོ་སྦྱང་ཡ། གཉིས་ནས་ང་ཚོ་ད་ཆ་བཞིན་འགྲོ་སྟངས་འདྲ་བྱས་ན་ལོ་རྟགས་རིགས་ཤེས་ལ་ཡང་ཨ་ནི་ག་རེ་འཇམ་དབྱངས་མགུལ་ཆོས་ཚུགས་ཡ་གི་ལུགས་སྲོལ་ཡོང་གི་འདུག་བྱས་ན་ལོ་རྟགས་རིགས་ཤེས་ལ་ཡང་འཇམ་དབྱངས་མགུལ་ཆོས་ཟླ་བ་གཉིས་ཟེར་འོ་འདི་ཚུགས་ཡ་ག་རེ་རེད་ཟེར་བྱས་ན་དེ། རྣམ་འགྲེལ་དེ་ད་ཕྱོགས་གླང་ཡབ་སྲས་ཀྱི་ཆེད་ད་རིགས་པའི་གི་རྣམ་དཔྱོད་ཀྱི་འགྲོ་སྟངས་དེ་ད་ང་ཚོ་རྣམ་འགྲེལ་གྱི་ཐོག་ནས་རིགས་པའི་གི་བསམ་གནས་དེ་རིགས་པའི་ལམ་གྱི་བསམ་ཡས་ཀྱི་གནས་ཕྲ་མོ་ད་ཚང་མ་ཕྱོགས་གླང་ཡབ་སྲས་ཀྱི་ཚད་མ་སྡེ་བདུན་དང་ཚད་མ་ཀུན་བཏུས་རང་འགྲེལ་དང་བཅས་པ་ནང་ལ་གསུངས་ཡོད་རུང་། དེ་ཚོ་ད་ང་ཚོ་བྱས་ན་ལོ་རྟགས་རིགས་ཤེས་པ་ག་རེ་ཟེར་དགོས་ན་ཚོ་བ་བརྡར་ཤ་ད་ང་ཚོ་ཅིག་ག་ལབ་དགོས་རེད། ཤིང་འདྲ་ཅིག་བཅད་པ་ཡོད་ན་སྟ་རེ་བརྡར་དགོས་རེད་བ། སྟ་རེ་སྣ་ཁུག་ཡག་པོ་ཡོད་ན་ཤིང་ཡག་པོ་བཅད་ཐུབ་རེད་བ། དེ་ནང་བཞིན་གྱི་བྱས་ན་རྣམ་འགྲེལ་དེ་གཞུང་རྟ་དེ་བྱས་ནས་དེ་ནས་གཞུང་ཆེན་མོ་སྒང་ལ་ཕར་བརྡར་ཤ་བཅད་ཀྱི་ཡིན་ན་དཔྱད་པ་བྱེད་ཀྱི་ཡིན་ན་ནི་གཞུང་ཆེན་མོ་གི་གཏིང་དཔོག་པ་ཡོང་དགོས་རེད་དེ། དེ་ཚོ་ཡང་མགོ་ཚོས་དགོས་འདུག་འོ་དེ་འདྲ་ཡིན་ས་རེད། ཡ། ད་ག་པར་སླེབས་སོང་། རྣམ་བཤད་ལས་རེད་པས། དེ་ལ་བཟོད་པ་ལ་གནས་པའི་ཚེ་ཞུགས་པ་དང་ཤེས་པ་ལ་གནས་པའི་ཚེ་འབྲས་གནས་ཀྱི་རྣམ་གཞག་ཀྱང་འཐད་ལ། ཞེས་ཐོགས་ལམ་དངོས་སུ་གསུངས་པས་གཞན་རྣམས་ལ་ཡང་རིགས་འགྲེ་བའི་ཕྱིར། ད་ཐོགས་ལམ་ལ་དངོས་སུ་གསུངས་ནས་དེ་ནས་སྒོམ་ལམ་ལ་ཡང་སྐྱེ་བ་རེད་བ། ད་དུ་ཞུགས་བར་ཆད་མེད་ལམ་གནས་པའི་ཚེ་ཨ་ནི་ག་རེ་ཞུགས་པ་དང་རྣམ་གྲོལ་ལམ་ལ་གནས་པའི་ཚེ་འབྲས་གནས་ལབ་དགོས་རེད། གཞན་ཡང་རང་རྒྱལ་དང་ཐེག་ཆེན་ལ་ཞུགས་གནས་ཀྱི་རྣམ་གཞག་འཐད་པར་ཐལ། རང་རྒྱལ་དང་ཐེག་ཆེན་གྱི་བར་ཆད་མེད་ལམ་རྣམས་དགེ་སྦྱོང་གི་ཚུལ་དང་། དེ་དག་གི་རྣམ་གྲོལ་ལམ་རྣམས་དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་པའི་ཕྱིར་ཏེ། མཛོད་ལས། དགེ་སྦྱོང་ཚུལ་ནི་དྲི་མེད་ལམ། འབྲས་བུ་འདུས་བྱས་འདུས་མ་བྱས། ཞེས་གསུངས་པས། ཕ་རོལ་པོའི་གི་མིག་གིས་ད་རང་ལུགས་འདིར་ད། ཕ་རོལ་པོའི་མིག་གི་མཚན་ཉིད་དེ་ལ་རང་ལུགས་ཀྱིས་དཔྱོད་ནས་ད་དེ་རེད། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ད་འདིར་ད་རིགས་པ་དེ་ཁ་ཅིག་མཚན་ཉིད་ག་རེ་བཞག་སོང་། རྟོག་པ་ཀུན་བཅོས་སུ་སྤངས་པས་རབ་ཏུ་ཕྱེ་བའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཐོབ་བཞིན་དུ་བརྩོན་བགྱིས་པའི་ཞུགས་པའི་གང་ཟག་ལབ་པ་རེད་བ། དེ་ཡིན་ན། དེ་ཡིན་ན་ཡང་རྒྱུན་ཞུགས་ཞུགས་པ་ཡིན་པས་ཁྱབ་པར་ཐལ་ལབ་རེད་ད། འདོད་ལབ་གཅིག་པ་ར་ཁ་ཅིག་ལབ་གཅིག་པ་ར་ཁོ་ཁ་ཅིག་མཚན་ཉིད་བཞག་ར་བ། ཁྱབ་ལ་ཆོས་ཅན་ག་རེ་འཕངས་སོང་། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། མཚོན་བྱ་དེ་དང་མཚན་ཉིད་དེ་ཡི་ཕྱིར་ཟེར་ན་རྒྱུན་ཞུགས་ཞུགས་པ་ཡིན་པར་ཐལ། ཡིན་པར་ཐལ། ཁྱོད་རང་གིས་བཞག་པའི་མཚན་ཉིད་དེ་ཚང་ཡོད། ཚང་བ་ད་ག་རེ་རེད། རྟོག་པ་ཀུན་བཅོས་སུ་སྤངས་པས་རབ་ཏུ་ཕྱེ་བའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཐོབ་བཞིན་དུ་བརྩོན་བགྱིས་པའི་ཞུགས་པའི་གང་ཟག་ཡིན་པའི་ཕྱིར་དང་། དེར་ཐལ། གང་ཟག་གི་བདག་འཛིན་སྤང་བྱ། གང་ཟག་གི་བདག་འཛིན་ཀུན་བཏགས་སྤངས་པའི་གི་སྤངས་པ་ཐོབ་བཞིན་དུ་བརྩོན་བགྱིས་པའི་ཞུགས་པ་ཡིན་པའི་ཕྱིར། འདོད་མི་ནུས་ཏེ་ཟེར་ཏེ། ཐེག་ཆེན་མཐོང་ལམ་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ཆོས་ཅན་ཡིན་ཟེར་ན། རྒྱུན་ཞུགས་ཞུགས་པ་ཡིན་པར་ཐལ། འདོད་ཟེར་ན་འགྲིག་མ་རེད་བ། ཁོ་རང་ལྡོག་རོ་ཡ། འདོད་མི་ནུས་ཏེ། ཆེད་དུ་བརྗོད་པའི་ཕྱིར་འོང་ཞུགས་པ་སོགས་ཡོད་པའི་ཕྱིར་དེར་ཐལ། དེ་ལྟར་ཆེད་དུ་བརྗོད་པའི་ཕྱིར་འོང་ཞུགས་པ་ཡིན་སོང་ཁྱོད་རྒྱུན་ཞུགས་ཞུགས་པ་ཡིན་པས་མ་འཐད་པའི་ཕྱིར། རྒྱུན་ཞུགས་ཞུགས་པ་ཡིན་པ་འཐད་ཀྱི་མ་རེད་བ། དེར་ཐལ། གཞན་ཡང་རྒྱུན་ཞུགས་འབྲས་གནས་ཡིན་ན། ད་ད་གིན་མཚན་ཉིད་ལ་བྱེད་ཀྱི་ཡིན་ན་རྟོག་པ་ཀུན་བཅོས་སུ་སྤངས་པས་རབ་ཏུ་ཕྱེ་བ་རིས་སུ་གནས་པ་མི་འདུག་ཨ། བྱས་ན་རབ་ཏུ་ཕྱེ་བ་ལ་བརྩོན་བགྱིས་པའི་ཞུགས་པ་བསམ་བཏང་གི་ཡིན་ན་དེའི་འབྲས་བུ་ཐོབ་འགྲོ་དུས་ཡང་རྟོག་པ་ཀུན་བཅོས་སུ་སྤངས་པས་རབ་ཏུ་ཕྱེ་བའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཐོབ་དགོས་ཨ། དགོས་ན། ཁྱབ་པ་ཡོད་མ་རེད་བ། སྣང་ངེས་བག་ཆུང་ཡོད་རེད་བ། ཆགས་བྲལ་སྔོན་སོང་ཡོད་རེད་བ། ཆགས་བྲལ་སྔོན་སོང་གི་ཕྱིར་འོང་ཡོད་རེད། ཕྱིར་མི་འོང་ཡོད་དེ་ཐམས་ཅད་རང་རང་གི་འབྲས་བུ་ཐོབ་འགྲོ་དུས། ག་རེ་ཐོབ་པ་ཀུན་གཞི་རབ་ཏུ་ཕྱེ་བའི་ཀུན་གཞི་སོགས་ཀྱི་འབྲས་བུ་ཐོབ་པ་མ་རེད་བ། རབ་ཏུ་ཕྱེ་བ་མ་ཡིན་ཏེ་ག་ལ་དགོས། དེ་ཙམ་གྱིས་སྤངས་པའི་སྤངས་པ་ཐོབ་པ་མ་རེད་བ། མ་ཡིན་ཏེ། འོ་འདི། སྣང་ངེས་རྒྱུན་ཞུགས་སྣང་ངེས་བག་ཆུང་ཡིན་ན་འཇིག་རྟེན་པའི་དབང་ཉེ་ཉོན་ལྔ་པ་བར་དུ་སྤངས་ཚར་རེད། འོ་དེ་ཡིན་དུས། ཐོབ་པ་ཀུན་གཞི་སོགས་མེད་པའི་རབ་ཏུ་ཕྱེ་བའི་ཀུན་གཞི་འབྲས་བུ་གནས་པ་རེད་པས་ཟེར་ན། མ་རེད་བ། འོ་དེ་ལ་བ་གཞན་ཡང་རྒྱུན་ཞུགས་འབྲས་གནས་ཡིན་ན། ཐོབ་པ་ཀུན་གཞི་སྤངས་པའི་རབ་ཏུ་ཕྱེ་བ་ཡིན་དགོས་པར་ཐལ། ཞུགས་པའི་མཚན་ཉིད་དུ་ཐལ་བའི་འདོད་ན་འོག་ཏུ་འགོག་ཟེར་ཆོག་ན་འགོག་མ་རེད། ག་རེ་རེད་ཟེར་ན་ཆོག་ན། རྒྱུན་ཞུགས་སྣང་ངེས་བག་ཆུང་ཡོད་རེད་བ། དེ་ནས་རྒྱུན་ཞུགས་རིགས་ནས་རིགས་ཀྱི་ལས་ང་ཚོ་སྣང་གསུམ་སྣང་བཞི་ལས་འབྲེལ་བ་མཚན་ཉིད་གསུམ་དང་རིགས་ནས་རིགས་ས་རེད། དེ་ཡོད་ཡིན་སོང་ན་ཐོབ་པ་ཀུན་གཞི་སྤངས་པའི་རབ་ཏུ་ཕྱེ་བའི་ཀུན་གཞི་སོགས་ཀྱི་འབྲས་བུ་གནས་པ་མ་རེད། ད་དེ་ལ་ག་ལ་དགོས་རེད། ཐོབ་པ་ཀུན་གཞི་སྤངས་པའི་རབ་ཏུ་ཕྱེ་བའི་རིགས་སུ་གནས་པའི་ཀུན་གཞི་སོགས་ཀྱི་འབྲས་བུ་གནས་པ་རེད། རིགས་གནས་ཀྱི་ཁྱབ་པ་རྒྱག་དགོས་རེད་ད། ད་རང་ལུགས་ནི་ཡང་ཐོབ་པ་ཀུན་གཞི་སྤངས་པའི་རབ་ཏུ་ཕྱེ་བའི་རིགས་སུ་གནས་པའི་ཀུན་གཞི་སོགས་ཀྱི་འབྲས་བུ་ཐོབ་ཀྱི་བརྩོན་བཞིན་པ་ཡང་ཡིན། ཞུགས་པ་བཞི་ཡི་ནང་ཚན་ཡང་ཡིན་པས་གཞི་མཐུན་པར་གྱུར་པའི་གང་ཟག་དེ་ཆོས་ཅན་གསུངས་འདུག་རྒྱུན་ཞུགས་ཞུགས་པའི་གི་མཚན་ཉིད། ད་འདི་ལ་རྟགས་གསལ་བཏང་དགོས་རེད་ཡ། ད་ནི་ཐོབ་པ་ཀུན་གཞི་སྤངས་པའི་རབ་ཏུ་ཕྱེ་བའི་རིགས་སུ་གནས་པའི་ཀུན་གཞི་སོགས་ཀྱི་འབྲས་བུ་ཐོབ་ཀྱི་བརྩོན་བཞིན་པ་ཡང་ཡིན། ཞུགས་པ་བཞི་ཡི་ནང་ཚན་ཡང་ཡིན་པས་གཞི་མཐུན་པར་གྱུར་པའི་གང་ཟག་ཡིན་ན་རྒྱུན་ཞུགས་ཞུགས་པ་ཡིན་པས་ཁྱབ་པར་ཐལ། ཁྱབ་ན། གང་ཟག་ང་ཆོས་ཅན་གཙོ་དེ་ཡིན་པ། ཆགས་བྲལ་སྔོན་སོང་གི་ཕྱིར་འོང་ཞུགས་པ་དང་། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པ་གཉིས་དེ་ཆོས་ཅན་ཟེར་ཡ། རྒྱུན་ཞུགས་ཞུགས་པ་ཡིན་པར་ཐལ། རྒྱུན་ཞུགས་ཞུགས་པ་མཚན་ཉིད་ཚང་བའི་ཕྱིར། ཚང་བ་དང་ཐོབ་པ་ཀུན་གཞི་སྤངས་པའི་རབ་ཏུ་ཕྱེ་བའི་རིགས་སུ་གནས་པའི་ཀུན་གཞི་སོགས་ཀྱི་འབྲས་བུ་ཐོབ་ཀྱི་བརྩོན་བཞིན་པ་ཡང་ཡིན། ཞུགས་པ་བཞི་ཡི་ནང་ཚན་ཡང་ཡིན་པས་གཞི་མཐུན་པར་གྱུར་པའི་འཕགས་པའི་གང་ཟག་ཡིན་པའི་ཕྱིར། མཚན་ཉིད་ཚོ་ཕྱི་མ་ཚང་འགྲོ་གི་རེད་བ། ཞུགས་པ་བཞི་ཡི་ནང་ཚན་རེད་བ། ཞུགས་པ་བཞི་ཡི་ནང་ཚན་ཡིན་ཏེ། ཆགས་བྲལ་སྔོན་སོང་གི་ཕྱིར་འོང་ཞུགས་པ་ཡིན་ན་ཕྱིར་འོང་ཞུགས་པ་རེད། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པ་ཡིན་ན་ཕྱིར་མི་འོང་ཞུགས་པ་ཆགས་བསྡད་རེད་བ། ད་མཚན་ཉིད་དང་པོ་དེ་ཡང་ཟུར་དང་པོ་དེ་ཚང་ཕྱིར། ཐོབ་པ་ཀུན་གཞི་སྤངས་པའི་རབ་ཏུ་ཕྱེ་བའི་རིགས་སུ་གནས་པའི་ཀུན་གཞི་སོགས་ཀྱི་འབྲས་བུ་ཐོབ་ཀྱི་བརྩོན་བཞིན་པ་ཡིན་པའི་ཕྱིར། ཡིན་པར་ཐལ། ད་རྟགས་གསལ་བར་ད་ཡོད་ནས་ག་རེ་བཏང་དགོས་རེད་ཟེར་ན། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་འདུས་མ་བྱས། ད་ཁ་སང་ང་ཚོ་རྩོད་ཡིན་པ་དེ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་འདུས་མ་བྱས། འགོག་པའི་བདེན་པ་དེ། ཐོབ་པ་ཀུན་གཞི་སྤངས་པའི་རབ་ཏུ་ཕྱེ་བའི་རིགས་སུ་གནས་པའི་ཀུན་གཞི་སོགས་ཀྱི་འབྲས་བུ་རེད་དམ་མ་རེད། མ་ཡིན་ཏེ་ག་རེ་སྤངས་པའི། དེ་ཐོབ་པ་ཀུན་གཞི་སྤངས་པའི་ཀུན་གཞི་སོགས་ཀྱི་ཐོབ་པ་ཀུན་གཞི་སྤངས་པའི་ཀུན་གཞི་སོགས་ཀྱི་འབྲས་བུ་རེད་དམ་མ་རེད། མ་ཡིན། དེ་ཐོབ་པ་ཀུན་གཞི་སྤངས་པའི་འགོག་བདེན་མ་རེད་པས། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་གནས་ཕྱིར་མི་འོང་འབྲས་བུ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་འདུས་མ་བྱས་དེ་ཆོས་ཅན། ང་ཚོ་ཡ་གི་འགྲོ་ཡིན་པ། ཀུན་གཞི་ཚུལ་ནི་དྲི་མེད་ལ། འབྲས་བུ་འདུས་བྱས་འདུས་མ་བྱས་ཟེར། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ། ཨ་ལས་ལས་སླ་པོ་བྱས་ན་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ། འདུས་བྱས་རྣམ་གྲོལ་ལམ་དུ་ཆོས་ཀྱི་ཐོག་ལ་རྣམ་གྲོལ་ལམ་ཨ་ཡིན། རེད་བ། རེད་བ། དེ་ཡིན་པ་བྱས། ད་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་འདུས་མ་བྱས། འགོག་པའི་བདེན་པ་དེ་ཐོབ་པ་ཀུན་གཞི་སྤངས་པའི་འགོག་བདེན་ཨ་ཡིན། བྱས་ཙང་། དེ་ཡིན་ཙང་ནི་ད་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་འདུས་བྱས་རྣམ་གྲོལ་ལམ་དང་འབྲས་བུ་འདུས་མ་བྱས་འགོག་བདེན་གཉིས་ཀ། ཐོབ་པ་ཀུན་གཞི་སྤངས་པའི་རབ་ཏུ་ཕྱེ་བའི་རིགས་སུ་གནས་པའི་ཀུན་གཞི་སོགས་ཀྱི་འབྲས་བུ་ཡིན་པར་ཐལ། ཐོབ་པ་ཀུན་གཞི་རབ་ཏུ་ཕྱེ་བ་མ་རེད་བ། ད་གིན་ལབ་ས་རབ་ཏུ་ཕྱེ་བ་ཡིན་ན་དེ་ཙམ་གྱིས་སྤངས་པ་མ་རེད། འཇིག་རྟེན་པའི་འགོག་ནུས་ཉིད་འགོག་པར་ཁྱབ་པ་བྲལ་ཁོང་དུ་སོང་ཚར་བ། ད་བྱས་ན་རབ་ཏུ་ཕྱེ་བ་མ་རེད་དེ། ཡིན་ན་ཡང་ཐོབ་པ་ཀུན་གཞི་སྤངས་པའི་རབ་ཏུ་ཕྱེ་བའི་རིགས་སུ་གནས་པའི་ཨ་ནི་ཀུན་གཞི་སོགས་ཀྱི་འབྲས་བུ་ཡིན་པས། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་། འབྲས་བུ་འདུས་བྱས་རྣམ་གྲོལ་ལམ་དང་འབྲས་བུ་འདུས་མ་བྱས། ཐོབ་པ་ཀུན་གཞི་སྤངས་པའི་འགོག་བདེན་ཆོས་ཅན། ཡང་ཐོབ་པ་ཀུན་གཞི་སྤངས་པའི་རབ་ཏུ་ཕྱེ་བའི་རིགས་སུ་གནས་པའི་ཀུན་གཞི་སོགས་ཀྱི་འབྲས་བུ་ཡིན་པའི་ཕྱིར། ད་ལྟ་མ་ཡིན་ན་མ་ཡིན་པའི་རྒྱུ་མཚན་ཁས་ཤོག་དེ་བ་རྩོད་ཡོད་ད། དེ་སོང་ཡིན་ན་ད་ཁོ། དེ་འདྲ་གི་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པ་དེ། ཐོབ་པ་ཀུན་གཞི་སྤངས་པའི་རབ་ཏུ་ཕྱེ་བའི་རིགས་སུ་གནས་པའི་ཀུན་གཞི་སོགས་ཀྱི་འབྲས་བུ་ཐོབ་ཕྱིར་བརྩོན་བཞིན་པ་རེད་དེ་ཡང་འདུག་ཨོ་དེ། རྟགས་གསལ་འདི་གཏོང་དགོས་རེད་ད། འདིར་ཆོས་ཅན་ནི་མགོ་ཚོས་སོང་ཨ། ཆགས་བྲལ་སྔོན་སོང་གི་ཕྱིར་འོང་ཞུགས་པ་དང་། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པ་གཉིས་དེ་ཆོས་ཅན། རྒྱུན་ཞུགས་ཞུགས་པ་ཡིན་པར་ཐལ། རྒྱུན་ཞུགས་ཞུགས་པ་གི་མཚན་ཉིད་ཚང་ཡོད། མཚན་ཉིད་ཚང་བར་ཐལ། ཟུར་དང་པོ་དེ་ཚང་བ་གང་ཞིག་ཟུར་གཉིས་པ་དེ་ཡང་ཚང་བའི་ཕྱིར། ད་ཟུར་གཉིས་པ་དེ་ཚང་དུ་ཡོད་རེད་ཁོ། ཞུགས་པ་བཞི་གི་ནང་ཚན་ཡིན་པ་དང་ཕྱིར་མི་འོང་ཞུགས་པ་ཡིན་པའི་ཕྱིར་ལ་ཡོང་གི་རེད་བ། ད་ཟུར་གཉིས་ཟུར་དང་པོ་ཚང་བའི་ཕྱིར། ཚང་བ་ཐུབ་པ་དཀོན་མཆོག་གསུམ་པའི་རབ་ཏུ་ཞི་བའི་རིགས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཐོབ་ཕྱིར་དུ་བརྩོན་བཞིན་པ་ཡིན་པའི་ཕྱིར། ཡིན་པར་ཐལ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་ཁོ་རང་། ཐུབ་པ་དཀོན་མཆོག་གསུམ་སྤངས་པའི་རབ་ཏུ་ཞི་བའི་རིགས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་པའི་ཕྱིར། ད་དེ་སྒྲུབ་དགོས་རེད། ཡིན་པར་ཐལ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་འདུས་མ་བྱས་དེ་ཐུབ་པ་དཀོན་མཆོག་གསུམ་སྤངས་པའི་འགོག་བདེན་རེད། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་འདུས་བྱས་དེ་ཐུབ་པ་དཀོན་མཆོག་གསུམ་སྤངས་པའི་རྣམ་གྲོལ་ལམ་དུ་བཞག་དགོས་པའི་ཕྱིར། བྱས་ཙང་དེ་གཉིས་པོ་དེ་ཐུབ་པ་དཀོན་མཆོག་གསུམ་སྤངས་པའི་རབ་ཏུ་ཞི་བའི་རིགས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་པའི་ཕྱིར། ཡིན་པར་ཐལ། རྒྱུན་ཞུགས་འབྲས་གནས་ཀྱི་རྒྱུད་ཀྱི་ཐུབ་པ་དཀོན་མཆོག་གསུམ་སྤངས་པའི་འགོག་བདེན་དང་ཐུབ་པ་དཀོན་མཆོག་གསུམ་སྤངས་པའི་རྣམ་གྲོལ་ལམ་གཉིས་པོ་དེ་ཐུབ་པ་དཀོན་མཆོག་གསུམ་སྤངས་པའི་རབ་ཏུ་ཞི་བའི་རིགས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་པ་གང་ཞིག་རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། ད་མ་མཚུངས་ཟེར་ན། རྒྱུན་ཞུགས་འབྲས་གནས་ཀྱི་རྒྱུད་ཀྱི་ཐུབ་པ་དཀོན་མཆོག་གསུམ་སྤངས་པའི་འགོག་བདེན་དང་ཐུབ་པ་དཀོན་མཆོག་གསུམ་སྤངས་པའི་རྣམ་གྲོལ་ལམ་གཉིས་པོ་དེ་ཐུབ་པ་དཀོན་མཆོག་གསུམ་སྤངས་པའི་རབ་ཏུ་ཞི་བའི་རིགས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་ལ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་གནས་ཀྱི་རྒྱུད་ཀྱི་ད་ཕྱིར་འོང་འབྲས་གནས་ཕྱིར་འོང་འབྲས་གནས་གཉིས་ཀ་ལབ་ན་འགྲིག་གི་རེད། དེ་གཉིས་ཀ་གི་རྒྱུད་ཀྱི་ཐུབ་པ་དཀོན་མཆོག་གསུམ་སྤངས་པའི་འགོག་བདེན་དང་ཐུབ་པ་དཀོན་མཆོག་གསུམ་སྤངས་པའི་རྣམ་གྲོལ་ལམ་གཉིས་པོ་དེ་ཐུབ་པ་དཀོན་མཆོག་གསུམ་སྤངས་པའི་རབ་ཏུ་ཞི་བའི་རིགས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་མ་ཡིན་ཏེ། ཡིན་པར་ཐལ། རྒྱུན་ཞུགས་ཀྱི་རྒྱུད་ཀྱི་དེ་ཡིན་པ་གང་རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། རེད་སོང་། ཨོ་རྟགས་གསལ་དེ་གཏོང་དགོས། ད་རྟགས་གསལ་གཉིས་པ་ག་རེ་བཏང་ཡ་ཡོད་རེད་ཟེར་ཏེ། སྔོན་མ་ང་དགེ་འདུན་ཡོན་ཤུལ་དང་ལ་ང་རང་གི་ཤག་རྒན། བུ་ཁྲིད་རྒན་ཡང་རེད། ཤག་ཡང་རྒན་ཡང་རེད། རྒན་བསྟན་པ་ཆོས་འཕེལ། རྒན་ད་རྒན་གྲུབ་ཐོབ་ཡང་གསུང་གི་རེད། རྒན་ད་མང་ཆེ་ཡ་གི་རྒན་བྱང་ཆུབ་སེམས་དཔའ་གསུང་གི་རེད་བ། ཞེ་པོ་ཅིག་གི་ད་ག་རེ་ཟེར་དགོས་རེད། ཉམས་ལེན་བྱེད་པ། ཨ་ནི་ཤག་པོ་རང་གཟིགས་བྱས་ནས་དེ་འདྲ་རེད། བྱས་ཙང་མདོ་ཁ་འཛིན་པ། བྱས་ཙང་རྒན་དཔེ་ཆ་ཁྲིད་དུས་སྐབས་ལ་རྒན་འདི་དོགས་གཅོད་ག་རེ་གནང་སོང་ཟེར་ད་ལྟ་ང་བརྗེད་ཀྱི་མི་འདུག་བྱས་ཙང་རྒན་ག་རེ་གསུངས་སོང་། ད་འདི་ལ་ཡང་རྟགས་གསལ་ག་རེ་གཏོང་ཟེར་དུས། ཐུབ་པ་དཀོན་མཆོག་གསུམ་སྤངས་པའི་རབ་ཏུ་ཞི་བའི་རིགས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཐོབ་ཕྱིར་དུ་བརྩོན་བཞིན་པ་ཡང་ཡིན། ཞུགས་པ་བཞི་ཡི་ནང་ཚན་ཡང་བཞི་ལྡན་པར་གྱུར་པའི་གང་ཟག་ལ་རེད་བ། རྒྱུན་ཞུགས་པ་ཟེར་མཁན་ལབ་དོ། གང་ཟག་ལབ་པ་ཡིན་ན་དེ་དེ་བཞི་ལྡན་པར་གྱུར་པའི་གང་ཟག་དེ་མཚན་ཉིད་ཡིན་པར་ཐལ། མ་ཡིན་པར་ཐལ། དེ་མཚོན་བྱ་ཡིན་པའི་ཕྱིར། ཡིན་པར་ཐལ། ཐུབ་པ་དཀོན་མཆོག་གསུམ་སྤངས་པའི་རབ་ཏུ་ཞི་བའི་རིགས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཐོབ་ཕྱིར་དུ་བརྩོན་བཞིན་པ་ཡང་ཡིན། ཞུགས་པ་བཞིའི་ནང་ཚན་ཡང་ཡིན་པ་བཞི་ལྡན་པར་གྱུར་པའི་རང་གི་ཕུང་པོ་ལྔ་པོ་གང་རུང་དུ་བཏགས་པའི་སྐྱེས་བུ་དེ། ཐུབ་པ་དཀོན་མཆོག་གསུམ་སྤངས་པའི་རབ་ཏུ་ཞི་བའི་རིགས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཐོབ་ཕྱིར་དུ་བརྩོན་བཞིན་པ་ཡང་ཡིན། ཞུགས་པ་བཞིའི་ནང་ཚན་ཡང་ཡིན་པ་བཞི་ལྡན་པར་གྱུར་པའི་གང་ཟག་གི་མཚན་ཉིད་ཡིན་པའི་ཕྱིར། ཟེར་ནས་ཡར་ལན་ག་རེ་བརྒྱབ། མཚན་ཉིད་ཡིན་པར་ཐལ། ཕུང་པོ་ལྔ་པོ་གང་རུང་བཏགས་པའི་སྐྱེས་བུ་དེ་གང་ཟག་གི་མཚན་ཉིད་ཡིན་རེད་བ། ཨ་ནི་གཞི་ལ་སྦྱར་སོང་ན། ཞེས་ཐུབ་པ་དཀོན་མཆོག་གསུམ་སྤངས་པའི་རབ་ཏུ་ཞི་བའི་རིགས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཐོབ་ཕྱིར་དུ་བརྩོན་བཞིན་པའི་ཞུགས་པ་ཡང་བརྩོན་བཞིན་པ་ཡང་ཡིན། ཞུགས་པ་བཞིའི་ནང་ཚན་ཡང་ཡིན་པ་བཞི་ལྡན་པར་གྱུར་པའི་རང་གི་ཕུང་པོ་ལྔ་པོ་གང་རུང་དུ་བཏགས་པའི་སྐྱེས་བུ་དེ་དེ་འདྲའི་ཡིད་བཞི་ལྡན་པར་གྱུར་པའི་གང་ཟག་གི་མཚན་ཉིད་ཡིན་པའི་ཕྱིར། ཟེར་ནས་ལན་ག་རེ་བརྒྱབ། མ་ཡིན་ཏེ། ཡིན་པར་མཚན་འཛིན་འགྲོ་བ་སྤྲོ་བ་གང་མཚན་འཛིན་ཁྱབ་པ་ཀུན་གྱིས་ངེས་པའི་ཕྱིར། འོ་དེ་དོགས་གཅོད་བྱེད་དགོས་རེད། མཁྱེན་སོང་། རྟགས་གསལ་གཏོང་དགོས་རེད་ད། ཡ་ད་རྒྱུན་ཞུགས་ཞུགས་པ་ལ་དབྱེ་ན་ད་སྤྱི་དོན་དང་མ་འགྲོ་ཚར་རེད། སྤང་བྱ་སྤང་ཚུལ་གྱི་སྒོ་ནས་དབྱེ་ན་སྤང་བྱ་རིམ་རྒྱུན་ཞུགས་ཞུགས་པ། སྤང་བྱ་བཅས་རྒྱུན་ཞུགས་ཞུགས་པ་གཉིས། ཁ་ཅིག་གིས་དེ་མི་འཐད་པ་དང་ཀུན་བཏུས་ལས་རྒྱུན་དུ་ཞུགས་པའི་འབྲས་བུ་དང་དགྲ་བཅོམ་པའི་ད་ཞུགས་པ་དེ་ལ། སྤང་བྱ་བཅས་བྱས་པ་དང་སྤང་བྱ་རིམ་བྱས་པ་ཟེར་ནས་ལབ་གི་མ་རེད། ཀུན་བཏུས་ནང་ལ་ལབ་མི་འདུག་གསུངས་པ་རེད་བ། བྱས་ན་སྐྱོན་ཡོད་མ་རེད། ད་སྤྱི་དོན་ནང་ལ་ཡོད་པ། ཞུགས་པ་གཉིས་ལ་སྦྱར་རུང་བ་དེ་གསེར་ཕྲེང་དང་རྣམ་བཤད་གཉིས་ཀ་ནས་གསུངས་ཡོད་རེད། ཁོ་གཅིག་པ་འབྲས་གནས་ལ་ཡོད་པ་ནང་བཞིན་བྱས་ནས་ཞུགས་པ་ལ་སྦྱར་རུང་གི་རེད་བསམ་འདུག་ད་ས་མཚམས་དེ་ལ་ཉན་ཐོས་སྦྱོར་ལམ་རྟེན་བཅས་པ་ནས་མཐོང་ལམ་15་ལ་རྗེས་བཟོད་ཀྱི་བར་དུ་ཡོད། ད་ཀུན་བཏུས་ཀྱི་བཤད་སྟངས་དེ་རེད་བ། རྒྱུན་དུ་ཞུགས་པའི་འབྲས་བུ་ལ་སྤྱོད་པ་གང་། ངང་ངེས་པར་འབྱིན་དང་ལྡན་པའི་མཐོང་བའི་ལམ། སེམས་ཀྱི་སྐད་ཅིག་མ་15་གནས་པའི་གང་ཟག་གི་ཞེས་དང་། རྒྱལ་སྲས་མ་ལས་ཟེར་ནས་སློབ་དཔོན་རྒྱལ་པོའི་སྲས་ཀྱིས་ཀུན་བཏུས་ཀྱི་འགྲེལ་པ་བརྗོད་པ་རེད། དེ་རྣམས་ལ་ངེས་པར་འབྱུང་ཆ་དང་ལྡན་པ་ལ་ཐོན་པ་རྟེན་བཅས་པ་ནས་བཟུང་སྟེ། འབྲས་བུ་མ་ཐོབ་པའི་བར་དུའོ་ཞེས་གསུངས་པའི་ཕྱིར་ཞེ་ན། ད་ནི་མ་ཀློག་བཤད་འགྲིག་གི་ད་གིན་རྩོད་པ་ཚང་མ་འགྲོ་ཚར་རེད། ཉན་ཐོས་ཀྱི་མཐོང་ལམ། ཨ་ནི། ཤེས་པ་དང་པོ་བདུན་ཐོབ་ཅིང་བརྒྱད་པ་མ་ཐོབ་པའི་གི་རྒྱུན་ཞུགས་ཞུགས་པ་ཡོད་པར་ཐལ། དམ་བཅའ་འཐད་པའི་ཕྱིར། འདོད་ན། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ལ་ཐོབ་པ་དེ་ཡོད་པར་འདོད་པའི་ཕྱིར། འདོད་ན། གང་ཟག་གི་བདག་འཛིན་ཀུན་བཏགས་སྤངས་པའི་སྤངས་པ། སྤངས་པ་ཐོབ་པའི་རྒྱུན་ཞུགས་ཞུགས་པ་ཡོད་པར་ཐལ། འདོད་པའི་ཕྱིར། གཞན་ཡང་དམ་བཅའ་དེ་མི་འཐད་པར་ཐལ། ཉན་ཐོས་ཀྱི་མཐོང་ལམ། ཨ་ནི་ག་རེ་མཐོང་ལམ་སྡུག་བསྔལ་ཆོས་ཤེས་ཡིན་ན་ཤེས་པ་ཕྱི་མ་བདུན་ཡིན་དགོས་པའི་ཕྱིར། ད་ཤེས་པ་བརྒྱད་དང་བཟོད་པ་བརྒྱད་སྐད་ཆ་བཤད་ཀྱི་འདུག་དེ་ལྟར་ཉན་ཐོས་ཀྱི་མཐོང་ལམ་ཤེས་པ་བརྒྱད། ཅིག་ཅར་དུ་སྐྱེ་བའི་ཕྱིར་ཏེ། ཐེག་ཆེན་དེ་བརྒྱད་ཅིག་ཅར་དུ་སྐྱེ་བ་གང་ཞིག་རིགས་པ་མཚུངས་པས། ད་འདི་ང་ཚོ་སྐབས་གཉིས་པའི་ཁ་ཐོག་ལ་བཟོད་པ་བརྒྱད་དང་ཤེས་པ་བརྒྱད་སྐྱེ་ཚུལ་སྐོར་ལ་ཡང་གྲུབ་མཐའ་སོ་སོ་གི་དོགས་གཅོད་རེ་བྱས་ཡོད་ཨ། དེ་ཁ་ཐོག་བལྟས་ན་འགྲིག་གི་འདུག་ད་མ་མཐའ་ཡང་ས་མཚམས་བཞག་པ་དེ་ཡང་མི་འཐད་པ་དང་གནོད་བྱེད་སྔར་གྱི་བརྗོད་ཟིན་པ་ལྟར་ཡིན་ག་ཟེར་ཡིན་ཞིང་། རྣམ་བཤད་ལ་དེ་ལྟར་བཞག་པ་ནི་ད་ད་གིན་ལབ་ཚར་ཡིན་པ། རྣམ་བཤད་ལས་ད་ལྟ་ཀུན་བཏུས་ཀྱི་ནང་ལ་སྦྱོར་ལམ་རྟེན་བྱེད་པར་བཞག་པ་དེ་ག་རེ་རེད་ཟེར་ནས། ཀུན་བཏུས་ཀྱི་བཞེད་པ་བཀོད་པ་ཙམ་མ་གཏོགས་རང་ལུགས་མ་རེད། ད་རང་ལུགས་ཀྱི་ས་མཚམས་ག་རེ་བཞག་ཟེར་ན་ད་ཆོས་ཐུན་ནས་ཡོད་པ་ནང་བཞིན་གཅིག་པ་རེད། ཉན་ཐོས་ཀྱི་མཐོང་ལམ་བཟོད་པ་བརྒྱད་ཐོབ་པ་ནས་བཟུང་སྟེ་ཤེས་པ་བརྒྱད་མ་ཐོབ་ཀྱི་བར་དུ་རེད་བ། འོ་ད་དེ་གཅིག་ཡ། ད་འགྲིག་གི་འདུག